དང་པོ་དེ་ག་རེ་ཡིན་ཟེར་ཞིག་ལབ་ཡིན་ན། ད་ཕལ་ཆེར་ཟླ་བ་དྲུག་བདུན་ཞིག་འགྲོ། ཟླ་བ་དྲུག་བདུན་འགྲོ་བྱས་ཨ་ནི་ང་གཟུགས་པོ་མ་བདེ་བ་བྱས། གཟུགས་པོ་ཞེ་དྲག་མ་བདེ་བ་བྱས། ཨ་ནི་སྨན་ཁང་ནང་ལ་ཐེངས་ཁ་ཤས་ཅིག་ལྷག་དགོས་ཡ་གི་གནས་སྟངས་དེ་འདྲ་ཆགས། ཨ་ནི་འདི་དང་སྙིང་དང་འབྲེལ་བ་ཡོད་པའི་གི་ཅིག་དེ་འདྲའི་གི་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་སོང་བ། བྱས་ཙང་སྨན་ཁང་ནང་ལ་སྙིང་དང་འབྲེལ་ཡོད་པའི་སྒོ་ནས་གི་སེམས་ཁམས་ལ་དཀའ་ངལ་འཕྲད་ནས་གི། དེ་ནས་སྨན་ཁང་ནང་ལ་འགྲོ་འདུག་བྱས་ཙང་ཁོ་རང་གི་ཡུ་ཊུབ་བཟོ་བའི་སྐབས་དུ་ལ་ཡིན་པ་ཡིན་ན་འཚོ་བའི་སྒོ་ནས་གི་མང་པོ་ཞིག་ཅིག་བཤད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ལ་སྙིང་གི་ན་ཚ་ཡོད་པ་དེ་ངས་ཚོར་གྱི་འདུག་རེད་བ། ཡིན་པ་ཡིན་ན་མང་པོ་བཤད་མེད། བཤད་ན་ཡག་པོ་མི་འདུག་བསམ་ནས་བཤད་མེད། ད་ལྟ་ཁོ་རང་དངོས་སུ་སྐད་ཆ་བཤད་ཀྱི་འདུག་བ། ཁོ་རང་ལ་སྙིང་གི་དཀའ་ངལ་འདུག་ག་རེ་ཟེར་བ་ན་ད་སི་ཊེ་རེ་སི་དང་འདྲ་མི་འདྲ་ཡོད་རེད་བ། འོ་དེ་འདྲ་སྒོ་ནས་གི་ཡོང་གི་འདུག་ཟེར་ལབ་ཀྱི་འདུག་བ། ང་སྨན་ཁང་ཅིག་ཐོན་པའི་སྐབས་ལ་ཨ་ནི་ཨེམ་ཆི་གིས་ནི་ད་ཁྱེད་རང་གི་ཁྱེད་རང་ལ་སི་ཊེ་རེ་སི་དང་མ་སྐྱིད་པ་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་པ་ཡིན་ན། དེ་འདྲའི་ཡོང་སའི་གི་ཡུལ་ཅིག་བ། ད་འདི་ཁྱེད་རང་མཚམས་འཇོག་མ་བྱས་པ་ཡིན་ན་ཨ་ནི་ཁྱེད་རང་གི་སྙིང་དང་དེ་འདྲའི་གི་ཐོག་ནས་ཉེན་ཁ་ཆེན་པོ་འདུག་ད། དེ་འདྲའི་གི་ང་ལ་ཨ་ནི་ལམ་སྟོན་འདྲ་ཅིག་བྱས་ཟེར་བ། དེ་འདྲའི་གི་ལམ་སྟོན་ཅིག་བྱས་པའི་སྐབས་ལ་ཨ་ནི་ད་ཡུ་ཊུབ་དེ་གི་བརྒྱུད་བྱས་ཨ་ནི་ཅིག་ད་མ་སྐྱིད་པ་མང་པོ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ད་ང་ཚོ་མི་སུ་ཡིན་ན་ལབ་ན་མ་ལབ་ན་བསོད་ནམས་རྡོ་རྗེ་ཞེ་པོ་ཅིག་ངར་པོ་ཞེ་པོ་བཤད་ག་བྱས་པ་ན་ཡང་ང་ཡི་མི་ཅིག་རེད། མི་ཅིག་ཡིན་པའི་ཆ་ནས་ཨ་ནི་སྐད་ཆ་བཤད་པའི་སྐབས་ལ་ཨ་ནི་གནས་ཚུལ་ཁ་ཤས་ཅིག་རེ་ཐོག་ལ་མ་སྐྱིད་པ་ད་ཡོང་སྲིད་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་ཐོག་ནས་ཡང་འཕྲོད་བསྟེན་ལ་གནོད་ཡ་གི་དེ་འདྲའི་ཡོང་གི་ཡོད་པ་ཡིན་ན་འདིའི་ཐོག་ལ་ང་གཟབ་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་ཙང་། དང་པོ་དེ་ཨ་ནི་ང་རང་སྒེར་གྱི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲ་ཅིག་ཡིན་ཟེར་བྱས་ཅིག་བྱས། དེ་ནས་གཉིས་པ་དེ། དེ་ཚོ་ཡག་པོ་རེད། སོ་སོའི་སེམས་ཁམས་སྐྱིད་པོ་མེད་པའི་སྒང་ནས་གི་ད་ནི་སེམས་ཁམས་སྒང་ནས་གི་ན་ཚ་དེ་ཚོ་ཡོད་པ་ཡིན་ན་དེ་འདྲ་ཅིག་སྐད་ཆ་བཤད་པ་ཡིན་ན། སོ་སོ་གི་སེམས་ཁམས་ན་ཚ་དེ་ད་ནི་སྤྱི་ཚོགས་ཡོངས་ལ་ན་ཚ་དེ་འགོས་ཀྱི་ཡོད་རེད་པ། སོ་སོའི་སེམས་ཁམས་ཏག་ཏག་བྱེད་ཀྱི་ཡོད་མ་རེད། སོ་སོའི་སེམས་ཁམས་ཏག་ཏག་མེད་ནས་གི་ད་ནི་བོད་པའི་སྤྱི་ཚོགས་ཀྱི་སེམས་ཁམས་ཚང་མ་འོ་ཏག་ཏག་བཟོ་གི་ཡིན་ཟེར་ན་ཡོང་གི་ཡོད་མ་རེད་པ། ང་ད་ངོ་ཤེས་མཁན་དེ་འདྲ་ཅིག་གིས་ཨ་ནི་ང་རང་སྒེར་གྱི་མི་ཚེ་ནང་འདི་འདི་འདི་བྱེད་དགོས་འདུག་ཟེར་ཡ་དེ་འདྲའི་གི་མ་འོངས་པ་ལུང་བསྟན་འདྲ་ཅིག་སྟོན་རྒྱུ་འདྲ་ཅིག་ཆགས་སོང་། ང་རང་བསམ་པ་ནང་བཞིན་ཁོ་རང་གི་ལུང་བསྟན་སྟོན་རྒྱུ་འདྲ་ཅིག་ཆགས་སོང་། དེ་འདྲ་སོང་ཙང་འདི་ག་རེ་རེད་ཟེར་ལབ་ཡིན་ན། ང་རང་སྒེར་གྱི་མི་ཚེ་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཡ་དང་། ཨ་ནི་སོ་སོའི་སྒེར་གྱི་ཅིག་ལས་དོན་མང་པོ་ཅིག་ལ་ཅིག་ད་ལྟ་བར་དུ་ངས་སྤྱི་པའི་དོན་དག་ལ་མང་པོ་ཅིག་བཤད་བསྡད་པའི་སྐབས་སོ་སོའི་སྒེར་གྱི་ལས་དོན་མང་པོ་ཅིག་ལ་འཐུས་ཤོར་ཕྱིན་པ། དེ་འདྲའི་དོ་སྣང་ཤུགས་ཆེན་པོ་བྱུང་བ། དེ་འདྲའི་དོ་སྣང་མང་པོ་བྱུང་། དེ་འདྲ་སོང་ཙང་ད་འདི་ཡག་པོ་ཞེ་དྲག་མ་རེད། དེ་འདྲ་སོང་ཙང་འདི་གི་ཐོག་ནས་ཨ་ནི་བོད་པའི་ང་ཚོ་ཡུ་ཊུབ་བཟོ་ཡ་དང་དེ་འདྲའི་ཐོག་ནས་ང་སྒེར་གྱི་ལས་ཀ་གལ་ཆེན་པོ་དེ་འདྲའི་མང་པོ་ཅིག་ལ་འཐུས་ཤོར་དང་དེ་འདྲའི་མང་པོ་ཅིག་ཕྱིན་སོང་། དེ་འདྲ་སོང་ཙང་ད་འདི་སོ་སོའི་ངོས་ནས་2026ནས་སོ་སོའི་དམ་བཅའ་རུ་བཞག་བྱས་ཤིག་ད་འདི་སྒེར་གྱི་རང་གི་ཐོག་ལ་ཨ་ནི་བསམ་བློ་བཏང་བྱས་ཨ་ནི་ཡར་རྒྱས་བཏང་ཡ་དང་ད་ག་ནང་བཞིན་གྱི་ཅིག་ལས་ཀ་འཆར་གཞི་དེ་འདྲའི་མང་པོ་འགྲོ་བཞིན་ཡོད། དེ་འདྲའི་གི་ཅིག་བསམ་བློ་ནང་ཡོད་བསྡད་པ་དེ་ད་དངོས་སུ་ལག་ལེན་བསྟར་ཡ་གི་དུས་ཚོད་ཅིག་སླེབས་ཤག་ལབ་ཡ་གི་བསམ་བློ་དེ་འདྲ་ཅིག་འཁོར་བྱས་ཨ་ནི་དེ་འདྲའི་གི་བསམ་བློ་དེ་འདྲ་ཅིག་ཡིན། དེ་འདྲ་སོང་ཙང་དོན་ཚན་གཉིས་པ་དེ་ཨ་ནི་ད་སྤྱི་པའི་དོན་དག་ལ་ངས། བྱས་ཙང་སོ་སོ་གི་ཁོ་རང་ཡིན་པ་ན་ཅི་དང་དཔལ་འབྱོར་དཀའ་ངལ་འདུག་བ། ཕར་ཨ་རི་ལ་ཡོང་ནས་གང་ཅི་ཡག་པོ་རེད་མི་འདུག་དེ་ནས་ཡོང་ནས་གཞུག་ལ་ཡང་ལས་ཀ་ཡག་པོ་ལས་མི་འདུག་སོ་སོ་ལ་དཔལ་འབྱོར་དཀའ་ངལ་ཡོད་ཀི་ཡོད་ཀི་ལ་ཡང་ད་ལྟ་དྲ་ཐོག་ཡོང་ནས་གི་དེ་འདྲ་ཅིག་ཉི་མ་རྟག་པར་སྐད་ཆ་བཤད། འོ་དེ་འདྲ་ཅིག་བསྡད་པ་ཙམ་སུ་མ་ཟད་ད་ཁོ་རང་གི་སྐད་ཆ་བཤད་ཡ་ཅི་ལྟར་དྲ་རྒྱ་འདྲ་མི་འདྲ་ངོ་ནས་དེ་འདྲ་རྒྱག་གི་འདུག་འོ་དེ་འདྲ་བྱས་པ་ཡིན་ན་དེ་ནས་ཁོ་རང་གི་ཅི་བཏང་བ་ད། ལས་ཀ་ལ་འཐུས་ཤོར་ཞེ་པོ་ཅིག་འགྲོ་གི་རེད། ཁོ་རང་ད་ལྟ་ཡིན་པ་ན་ལོ་48 47 48ཅིག་རེད་འདུག་དེ་འདྲ་ཡིན་པ་ཡིན་ན་ད་ལྟ་དཀའ་ལས་བརྒྱབ་ནས་གི་པེ་ཤ་ཏོག་ཙམ་མ་བསགས་པ་ཡིན་ན་དེ་ནས་ད་ལོ་60ལོན་ནས་གི་བསགས་ཐུབ་ཀྱི་མ་རེད་བ། དཀའ་ལས་ཡག་པོ་རྒྱག་ཐུབ་ཀྱི་མ་རེད་བ། གཟུགས་པོ་ཡིན་ན་ཡང་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད་བ། གཟུགས་པོ་སྐྱོ་རུ་འགྲོ་བ་ཡིན་ན་ལས་ཀ་ལས་ཐུབ་ཀྱི་མ་རེད་བ་ཡག་པོ་ཅིག་འོ་དེ་འདྲ་ཡིན་པ་སོང་ཙང་ད་ལྟ་ཁོ་རང་ཡིན་པ་ན། པེ་ཤ་བསགས་ཡག་གི་གོ་སྐབས་ཟེར་ན་མི་འདུག་སྤྱི་ཚོགས་ཏག་ཏག་ཆགས་བསྡད་ཡོད་རེད། དེ་ཚང་མ་ལུས་བཏང་ནས་གི་དེ་ནས་འགྲོ་བ་ཡིན་ན་དེ་ནས་དངོས་གནས་དྲང་གནས་གི་མི་ཚེ་གང་ག་སྤྲང་པོ་སྡུག་བསྔལ་མྱོང་དགོས་རེད་ད། དེ་ནས་ཐ་ན་དངོས་གནས་དྲང་གནས་གི་སྡོད་ས་ནས་སྐད་ཆ་བཤད་པ་ཡིན་ན་ཧོམ་ལེ་སི་ཆགས་ཀྱི་རེད་ད། དངོས་གནས་ཆགས་ཀྱི་རེད་ད། གསུམ་པ་དེ་ད་ང་ཚོ་ཞེ་པོ་ཅིག་གལ་ཆེན་པོ་གལ་དགོས་ཞིག་མེད་པ་ཡིན་ན་ཡང་ང་ངོས་ནས་འདི་གལ་ཆེན་པོ་དཔེ་བརྩི་གི་ཡོད། ངས་ག་དུས་ཡིན་ན་ཡང་ཡུ་ཊུབ་ནང་ལ་མར་ཐོན་བྱས་ཨ་ནི་སྐད་ཆ་བཤད་བསྡད་ཡ་དེ་ཚོ་བོད་སྤྱི་པ་ལ་ཕན་ན་བསམ་ཡ་གི་དང་། ཨ་ནི་ཅིག་རྒྱལ་ཁབ་དང་མི་རིགས་ལ་ཕན་ན་བསམ་བྱས་ཨ་ནི་ཅིག་ཧ་མ་གོ་ཚོ་ཧ་གོ་ཐུབ་ཡ་བཟོས་ན་བསམ་བྱས་ཨ་ནི་གོ་རྟོགས་སྤེལ་ཐུབ་ན་བསམ་བྱས་དེ་འདྲའི་གི་དམིགས་ཡུལ་དེ་འདྲའི་ཅིག་འཁྱེར་བྱས་བྱས་པ་ཡིན། ཨ་ནི་དེ་ཐོག་ལ་ཐབས་ཤེས་བྱས་པ་ཡིན། ལྷག་བསམ་རྣམ་དག་བྱས་བྱས་སྐད་ཆ་བཤད་པ་ཡིན། དྲང་པོ་དྲང་བཞག་ཐོག་ནས་སྐད་ཆ་བཤད་པ་ཡིན། ད་ཡིན་ན་འདི་གི་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་ངའི་ངོས་ནས་ཐབས་ཤེས་བྱས་པ་ནང་བཞིན་གྱི་མང་ཚོགས་ལ་འགྱུར་བ་བཏང་ཐུབ་སོང་ཟེར་ལབ་པ་ཡིན་ན་ང་དེ་འདྲ་ཞེ་པོ་ཅིག་འགྱུར་བ་བཏང་ཐུབ་པ་ཡིན་འགྲོ་ཅིག་ང་ཚོར་བ་དེ་འདྲ་ཁེ་པོ་ཅིག་སྐྱེས་མ་སོང་རེད་བ། ཞེ་པོ་ཅིག་འགྱུར་བ་སྐྱེ་བཏང་ཐུབ་ཡོད་ཅིག་ང་དེ་འདྲའི་ཚོར་བ་སྐྱེས་མ་སོང་། དེའི་རྒྱུ་མཚན་ཅིག་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་། འགྱུར་བ་ཆེན་པོ་གཏོང་ཐུབ་ཀྱི་མ་རེད། ག་རེ་ཟེར་བ་ན་ཁྱེད་རང་ངོས་དེ་སྐུ་ངོ་དབང་ཆ་ཡོད་མཁན་ཚོ་ལ་དེ་ལས་འཁྲབ་ནས་གི་དེ་ནི། བོད་པ་གི་ནང་ཁུལ་ལ་ཁ་ཐོག་ཁ་པ་ཡིན་གྱི་བཞིན་གི་ཕྱོགས་གཅིག་ལ་ལྷུང་ནས་གི་ཐག་གཅིག་ཏུ་སྐད་ཆ་བཤད་གི་འདུག་བ། དེ་ནས་མཚམས་མཚམས་རྫུན་མ་འདྲ་བོ་བཤད་གི་འདུག་བ། དེ་དཔེ་དེ་ཐག་པ་འདྲ་ཐེ་པ་འདྲ་བོ་བཏགས་ནས་རྫུན་མ་བཤད་གི་འདུག་བ། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་ང་རང་དངོས་སུ་བཤད་པ་ཡིན། ངས་དོལ་རྒྱལ་ཚོགས་པ་ལ་བྷར་ད་རྩ་བ་ཉིད་ནས་གི་ལབ་མྱོང་མེད་རེད་བ། ཡིན་པ་ཡིན་ན་ཁྱེད་རང་ངས་ལབ་འདུག་ཟེར་ནས་གི་དེ་འདྲ་རྫུན་མ་བཤད་གི་འདུག་བ་ད། མཚམས་མཚམས་ཁྱོད་རང་ཚུར་འོང་གི་ཚུར་འོང་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་འོ་དེ་འདྲ་རེད། དེ་ནས་ཁྱོད་རང་གི་རྩ་བ་གི་ལངས་ཕྱོགས་བོད་པ་ནང་ཁུལ་ལ་དབྱེ་འབྱེད་བྱེད་པ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་གི་བོད་པ་གི་ཆོལ་ཁ་གི་རྩ་བ་གི་ཨ་མ་དེ་གཏོར་གྱི་ཡོད་རེད། ད་ང་ཚོ་བོད་པ་ཡིན་པ་ཡིན་ན། བོད་པ་ཟེར་ཡག་གི་བརྩེ་སེམས་དེ་གི་གཅིག་ཏུ་སྒྲིལ་དགོས་རེད་མ་གཞི། བོད་པ་དེ་ཚོ་ད་ཕྱི་རྒྱལ་ཁག་ནས་ཡོད་པ། བོད་པ་དེ་ཚོ་རྒྱལ་ཁབ་26ནང་ལ་འཐོར་བསྡད་ཡོད་རེད་བ། འཐོར་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་ས་ཆ་གི་ཆ་ནས་གི་གཏོར་ཚར་རེད་ད། ད་ང་ཚོ་གཅིག་ཏུ་སྒྲིལ་ཡ་གཅིག་ག་རེ་ཡོད་རེད་ཟེར་བ་ན། བོད་པ་ལ་དགའ་བ་གི་དགའ་ཞེན་དང་བརྩེ་དུང་། སོ་སོའི་རིགས་ལ་ཆགས་པ་གི་དུང་བ་དེ་གི་གཅིག་ཏུ་བཟོ་དགོས་རེད་བ། བོད་པ་གཅིག་གཅིག་ལ་ཤ་ཚ་བྱེད་ཡ་དང་ཤ་ཞེན་བྱེད་ཡ་ལ་རེད་བ། ང་ཚོ་དེ་མ་བྱེད་ཉེ་གི་ནང་ཁུལ་གི་དཔེ་དེ་འགོ་ཁྲིད་མཁན་གནད་ཡོད་མི་སྣ་དེ་ཚོ་ཡིན་པ་ཡིན་ནའང་བོད་པ་ནང་ཁུལ་ལ་ཁ་དང་ཁ་པ་དབྱེ་འབྱེད་བྱེད་ནས་གི་དཔེ་དེ་ཌི་སི་ཀི་རི་མི་ནེ་ཤན་བྱས་པ་ཡིན་ན། དེ་ནི་ང་ཚོ་རྩ་བ་གི་བོད་པ་ལ་དགའ་ཞེན་གི་རྩ་བ་ཁོ་རང་བརླག་གི་ཡོད་རེད་བ་ད། འོ་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་གི་ལངས་ཕྱོགས་ནོར་བསྡད་ཡོད་རེད། ཁ་ཕྱོགས་ནོར་སོང་། ཁ་ཕྱོགས་ནོར་བསྡད་ཡོད་རེད། ནི་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་དེ་ཤུགས་ཆེ་ཐག་ཆོད་བྱས་བྱས། ཨ་ནི་ཐ་ན་ཡང་ཅིག་མཁྲིས་པ་ནད་པ་ཅིག་ལ་རེད་བ། ངས་འདི་ངས་འགྲེལ་བཤད་རྒྱག་གི། མཁྲིས་པ་རེད་བ། ངས་འདི་ངས་འགྲེལ་བཤད་རྒྱག་གི། མཁྲིས་པ་ནད་པ་ཅིག་ལ་ཨ་ནི་གངས་རི་འདི་དཀར་པོ་རེད་ཤག་ཟེར་བྱས་ང་ཚོ་ལབ་པ་ཡིན་ན། ཁོ་གངས་རི་དཀར་པོ་མཐོང་གི་ཡོད་མ་རེད་བ། ཁོ་མཁྲིས་པ་ན་སྡོད་དུས་གངས་རི་སེར་པོ་སེར་རྐྱང་མཐོང་གི་ཡོད་རེད། གཅིག་པ་གཅིག་རྐྱང་ངས་དེ་རིང་འདི་ཨ་ནི་མི་ཁ་ཤས་ཅིག་མཁྲིས་པ་ནད་པ་ཕོག་དེ་ངས་ཆོལ་ཁ་དང་ཆོས་ལུགས་དང་ཨ་ནི་ལུང་ཚན་གྱི་ཞེན་ཁོག་སྐམ་པོ་སྐམ་རྐྱང་འཛུལ་དེ་ངས་དེ་འདྲས་ཅིག་ལ་ངས་མང་ཚོགས་ལ་གོ་རྟོགས་སྤེལ་གྱི་བསམ་བློ་བཏང་བ་རེད། འདི་ཁོ་ཚོས། སྤྱིར་བཏང་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་བོད་པ་ནང་ལོགས་ཀྱི་ཡོང་མཁན་གང་ལ་གང་འཚམ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ནའང་མེད་མཁན་བོད་སྤྱི་པ་བསམ་མཁན་ཡང་མང་པོ་ཡོད་རེད། ཡིན་པ་ཡིན་ནའང་སོ་སོས་སྐད་ཆ་བཤད་དགོས་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་བོད་པ་ཆོལ་ཁ་གསུམ་གཅིག་པ་གཅིག་རྐྱང་ཡིན་བསམ་ཡ་དེའི་སྒང་ནས་ཀྱི་ཡིན་གཅིག་མིན་གཉིས་ཀྱི་ལྟ་བ་ཟེར་ནས་ཀྱི་སྐད་ཆ་བཤད་དགོས་རེད་བ། དེ་འདྲ་ཡིན་པ་སོང་ཙང་ཆོལ་ཁ་བར་ལ་དབྱེ་འབྱེད་བྱེད་ཡ་དང་། ཆོས་ལུགས་ཀྱི་བར་ལ་དབྱེ་འབྱེད་བྱེད་ཡ། བླ་མ་གི་བར་ལ་དབྱེ་འབྱེད་བྱེད་ཡ། དེ་འདྲ་ཤུགས་ཆེན་པོ་གི་སྐད་ཆ་བཤད་ཉན་གི་མ་རེད་བ། དེ་འདྲ་བཤད་པ་ཡིན་ན་དེ་ནི་རང་ཤེད་དེ་བར་གི་ཆོས་ལུགས་ཡིན་ན་འདྲ་གི་འདུག་དེ་ནི་ལྷག་པར་དུ་ཆོལ་ཁ་ཡིན་ན་འདྲ་གི་འདུག་དེ་བར་ལ་འགལ་བ་རང་ཤེད་རང་འགྲོ་གི་རེད་བ། དེ་ནི་རྒྱ་སྡེ་དང་བོད་སྡེ་ཟེར་ཡ་འདྲ་བོ་དང་། འབྲི་ཆུ་ཡར་འདབས་དང་མར་འདབས་ཟེར་ཡ་འདྲ་བོ་དང་། འོ་དེ་ནི་འདི་དཔེ་དེ་སྤོ་སྡེ་བ་གཞུང་གི་ཨོ་དང་ཨོ་མ་རེད་ཟེར་ནས་གི་དེ་འདྲ་གི་ད་དབྱེ་བ་མང་པོ་ཞིག་ཅིག་བཀར་ནས་གི་བཤད་པ་ཡིན་ན། དེ་ནི་ང་ཚོ་དཔེ་དེ་བོད་པ་གི་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་དེ་ཤུགས་ཆེར་འགྲོ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་གི་ཁ་ཕྱོགས་ནོར་བསྡད་ཡོད་རེད། མཁྲིས་པ་ནད་པ་ཡིན་པ་དེ་ངས་ཧ་མ་གོ་བའི་ཐོག་ནས་ནི་གངས་རི་དེ་དཀར་པོ་རེད་རེད་ཟེར་ཞེས་ལབ་པ་ཡིན་ནའི་ཁོ་ཚོ་གངས་རི་སེར་པོ་མཐོང་བསྡད་པའི་སྐབས་ལ་ངས་དེ་ཞེ་དྲག་ཞེ་དྲག་ཕན་ཐོགས་མ་སོང་། ནུས་པ་གང་ཐོན་མ་སོང་། འདི་རེད། ཐ་ན་ཡང་ཅིག་ད་རྒྱལ་བ་རིན་པོ་ཆེ་རེད། དགའ་ལྡན་ཕོ་བྲང་རེད། ཐ་ན་ཡང་ཅིག་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཨ་ནི་འགྲེལ་བཤད་ལོག་པ་རྒྱག་ཡ་དང་། གནས་ཆུང་ཆོས་རྒྱལ་ཆེན་པོ་གི་བཀའ་ལུང་དང་འབྲེལ་བ་ཡོད་པའི་ཐོག་ནས་འགྲེལ་བཤད་ལོག་པ་དེ་འདྲ་གི་སོ་སོའི་དོན་དག་མ་འགྲུབ་པའི་སྐབས་ལ་ད་དེ་འདྲས་ཀྱི་དུས་ཚོད་སྡུག་ཅག་དེ་འདྲས་ཅིག་སླེབས་ཡོད་པ་ཡིན་ན། འདས་པའི་རྒྱལ་བ་རིན་པོ་ཆེ་དབུ་བཞུགས་པའི་སྐབས་ལ་ང་ཚོ་དེ་འདྲས་དུས་ཚོད་སྡུག་ཅག་དེ་འདྲས་ཅིག་སླེབས་ཡོད་པ་ཡིན་ན་ངའི་སེམས་པ་ལ་ད། གནས་ཆུང་བཀའ་ལུང་ལ་འགྲེལ་བཤད་ལོག་པ་རྩ་བ་ཉིད་ནས་བརྒྱབ་པ་མ་རེད། ད་གནས་ཆུང་ཡིན་པ་ཡིན་ན་ང་ཚོ་བོད་པ་མང་པོ་ཞིག་གིས་ལྷ་ལ་བརྩི་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་གཞུང་བསྟེན་གྱི་ད་ཅི་དང་སྲུང་མ་བརྩི་གི་ཡོད་རེད་བ། སྲུང་མ་བརྩི་གི་ཡོད་པ་སོང་ཙང་བོད་པ་མང་པོ་ཞིག་གིས་ཁོ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གནས་ཆུང་གི་མཚན་དང་སྙན་གྲགས་ཟེར་ཡ་དེ་སྲུང་ཡ་གལ་ཆེན་པོ་ཞིག་ཅིག་རེད། གནས་ཆུང་གི་མཚན་དང་སྙན་གྲགས་སྲུང་དགོས་པ་ཡིན་ན་གནས་ཆུང་ཁོ་རང་ཆབ་སྲིད་ནག་པོ་ནང་ལ་ཁྲིད་ནས་ཡོང་ནས་སྤྱི་འཐུས་གཉིས་ལ་མ་ཉེས་ཁ་གཡོག་བྱས་པ་ཡིན་ན་དེ་ཚོ་དྲང་མོ་རྩ་བ་ཉིད་ནས་མ་རེད་བ། ལྷག་པར་དུ་ལྷ་བེད་སྤྱོད་བཏང་ནས་གི་ཆབ་སྲིད་ནང་ལ་ཁྱེར་ནས་ཡོང་ནས་གི་ལྷ་གི་སྐུ་རྟེན་ག་རེ་གསུངས་པ་ཡིན་ན་དེ་ལ་ཉན་དགོས་རེད་ཟེར་བ་ཡིན་ན། མང་གཙོ་ཆགས་ཀྱི་ཡོད་མ་རེད་བ། མི་ཀླད་པ་བེད་སྤྱོད་བཏང་བ་དེ་ཆགས་ཀྱི་ཡོད་མ་རེད་བ། ལྷ་དབང་རིང་ལུགས་ཐེའོ་ཁི་སི་དེ་ཆགས་ཀྱི་ཡོད་རེད་བ། ཁྱེད་རང་གི་གསལ་པོ་ཧ་གོ་རེད་བ། དེ་དབྱིན་ཇིའི་སྒང་ནས་གི་ཐེའོ་ཁི་སི་ཟེར་དེ་ཁྱེད་རང་གི་ད། ལྷ་བེད་སྤྱོད་བཏང་ནས་གི་མཐའ་གཅིག་ཏུ་སྐུ་རྟེན་གྱི་བཤད་པ་དེ་ལ་ཉན་དགོས་རེད་ཟེར་བ་ཡིན་ན་བདེན་པ་མ་རེད་བ། དེ་མ་ཟད་ཁྱེད་རང་ང་རྒྱབ་སྐྱོར་བྱེད་ས་ན་འདྲ་གི་འདུག་ཁྱེད་རང་ད་ཧོ་དེ་དར་ནག་དེ་ཚོས་ག་རེ་བཤད་གི་འདུག་རེད་བ། ཁོ་རང་ཚོ་དང་མ་མཐུན་པ་ཡིན་ན། ཉི་མ་ལྷ་མོ་ཡིན་ན་འདྲ་གི་འདུག་དེ་ནས་ཉིན་ཆེན་ཐང་ལ་ཡིན་ན་འདྲ་གི་འདུག་དེ་ཚོ་སྤེན་པ་ཚེ་རིང་ལ་བཀའ་བཀྱོན་བཏང་པ་དང་། དེ་ནས་སྤེན་པ་ཚེ་རིང་གཏོར་བ་དེ་འདྲ་གི་གནས་ཚུལ་བྱུང་གི་རེད་བ། དེ་ཚོ་རྩ་བ་ནས་གི་བདག་པོ་རྒྱག་གི་མི་འདུག་ནང་མི་རེད་དོ། དེ་ནས་དེ་མ་ཡིན་པའི་ལྷ་ཁ་ཤས་ཅིག་གི་དེ་འདྲ་གི་བཀའ་བཀྱོན་བཏང་པ་གི་དེ་འདྲ་གནས་ཚུལ་འདུག་བ། དེ་ཚོ་ཚང་མ་འོ་ད་ནང་མི་རེད་འདུག་ཡིན་པ་ཡིན་ནའང་སོ་སོ་དང་མཐུན་ཤོས་གི་སྐུ་རྟེན་གཅིག་གི་བཀའ་མོལ་གནང་པ་ཡིན་ན་དེ་ནས་ད་ལྟ་ཞེ་པོ་ཅིག་བརྩི་དགོས་རེད་ཟེར་ནས་གི་མི་ཀླད་པ་བེད་སྤྱོད་མ་བཏང་བ་ཡིན་གི། དེ་ནས་སྐུ་རྟེན་དེ་བེད་སྤྱོད་བཏང་གི་འདུག་སྐུ་རྟེན་ཁོག་པ་ལ་གནས་ཆུང་འཛུལ་ཡོད་རེད་འཛུལ་ཡོད་མ་རེད་དེ་དོགས་པ་རེད་འདུག་ལྷ་མཚན་ལྡན་མ་བྱུང་ན་ཡང་སྐྱག་རྫུན་བཤད་མཁན་ཚ་པོ་ཡོད་ད་ཅིག་དཔེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོས་གནས་ཆུང་སྤྱན་འདྲེན་བཏང་བའི་ཁ་ཐུག་ལ་ཡ་དབུ་རྨོག་དེ་ཕར་བཤུས་བྱས། གནས་ཆུང་ཡེ་ཤེས་མགྲོན་པོ་ཅིག་ཕེབས་པའི་ཁ་ཐུག་ལ་དེ་དགའ་སྐྱིད་ཅིག་འདུག་ཤར་གྱི་ཡོད་རེད། ང་ད་ལྟ་མ་མྱོང་། ཅེས་དེ་འདྲ་སྐད་ཆ་འདུག་བ། དེའི་དགའ་སྐྱིད་འདུག་སླེབས་ཡོང་དུས་ཙང་ནས་ཨེ་ནི་རྡོ་རྗེ་འཆང་དེ་ངོ་མ་ཕེབས་ཀྱི་ཡོད་ཅེས། སྐུ་མདུན་གྱིས་གསུང་གི་འདུག་ཨ། གནས་ཆུང་སྐུ་ཁུག་ལ་གནས་ཆུང་འཛུལ་པ་ཡོད་རེད། མ་འཛུལ་པ་ཡོད་རེད། སྐུ་མདུན་གྱིས་དངོས་སུ་གསུང་གི་འདུག་ཨ། དེ་ནས་དེའི་གནས་ཆུང་རྡོ་རྗེ་གི་དེ་ལ་འགྲེལ་བཤད་རྒྱག་སྟངས་དང་གནས་ཆུང་སྐུ་རྟེན་གྱི་མ་གསུང་སྟངས་གཉིས་ཆ་མཐུན་གྱི་མི་འདུག་གནས་ཆུང་སྐུ་རྡོ་རྗེ་གི་དེ་སྐོར་ལ་འགྲེལ་བཤད་མང་པོ་ཞིག་བྱས། ཐེ་བ་མང་པོ་ཞིག་རྒྱག་གི་འདུག་དེ་ད་ང་ད་མི་ཕལ་པ་ཅིག་རེད། ཐ་ན་ཡང་ཅིག་གནས་ཆུང་བཀའ་ལུང་དང་དེ་འདྲས་ལ་འགྲེལ་བཤད་ལོག་པ་དེ་འདྲས་ཅིག་གལ་ཏེ་ཡ་གི་གནས་ཚང་ཆགས་ཀྱི་ཡོད་པ་ཡིན་ན། ད་ང་ཚོ་དུས་ཚོད་ག་འདྲས་སྡུག་ཅག་སླེབས་པ་རེད། རེད་པ། གནས་ཆུང་ཆོས་རྒྱལ་ཆེན་པོ་གནས་ཆུང་། གནས་ཆུང་བཀའ་ལུང་ལ། གནས་ཆུང་བཀའ་ལུང་ལ་དངོས་གནས་དྲང་གནས་ཀྱི་འགྲེལ་བཤད་ལོག་པ་རྒྱག་མཁན་ཅིག་ཡིན་པ་ན། དེ་གཙོ་བོ་དེ་གནས་ཆུང་རྡོ་རྗེ་ཟེར་དེ་རེད་ཤག་གནས་ཆུང་རྡོ་རྗེ་གྲྭ་པ་དེ་གི་གནས་ཆུང་སྐུ་རྟེན་གྱི་ཤོག་གུའི་སྒང་ལ་མ་བྲིས་པ་མང་པོ་ཞིག་ཅིག་ཁོ་རང་གི་འགྲེལ་བཤད་རྒྱག་མི་དགོས་པ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཚང་མ་འོ་རྒྱལ་བ་རིན་པོ་ཆེ་བཀའ་ལ་འགལ་མཁན་རེད། ཐ་ན་རང་བཙན་རྩོད་མཁན་དེ་ཚོ་ཡང་རྒྱལ་བ་རིན་པོ་ཆེ་ལ་བཀའ་ལ་འགལ་མཁན་རེད་ཟེར་གི་དེ་འདྲ་ཞིག་སྐད་ཆ་བཤད་ཀྱི་འདུག་དེ་འདྲ་བཤད་པ་ཡིན་ན་དེ་ནི་རྒྱལ་བ་རིན་པོ་ཆེ་དང་རང་བཙན་འཐབ་རྩོད་པ། རྒྱལ་བ་རིན་པོ་ཆེ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོའི་བར་ལ་དཀྲུག་ཤིང་རྒྱག་གི་ཡོད་རེད། ཕུང་དཀྲུག་བྱེད་ཀྱི་ཡོད་རེད། དེ་ནས་འོས་བསྡུ་གི་སྒྲིག་གཞི་དང་ནི་གི་ཡིན་པ་ཡིན་ན། འདྲ་མི་འདྲ་ཞིག་གཞི་མེད་ཀྱི་ཀྱག་ཀྱོག་ལ་སོགས་པ་ཞིག་པ་ཡིན་ན་འོས་བསྡུ་གི་སྒྲིག་གཞི་དང་འགལ་འདུག་བ། གནས་ཆུང་གི་ཆགས་གནས་དེ་དཔེ་མི་སྲིད་རྩ་ཆེན་པོ་བརྩི་གི་ཡོད་རེད། ད་ང་ཚོ་གནས་ཆུང་ཆགས་གནས་དེ་རེད་བ། གནས་ཆུང་ཆགས་གནས་དེ་དཔེ་རྩ་ཆེན་པོ་བརྩི་བྱས་ང་ཚོ་དད་པ་དང་ཡིད་ཆེས་ཀྱི་ཐོག་ནས་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད། གནས་ཆུང་གི་ཆགས་གནས་ལ་སོ་སོ་གི་དད་པ་ཞེ་པོ་ཞིག་ལ་རིགས་དུ་ཡོད་རེད། ག་རེ་ཟེར་བ་ན་སོ་སོ་དགེ་བ་གི་དད་པ་རེད་བ། སོ་སོ་དགེ་བ་དེ་དད་པ་དེ་དད་པའི་ས་ལ་བཞག་ནས་སྲུང་སྐྱོབ་བྱེད་དང་། དད་པ་དེ་ཆབ་སྲིད་ནག་པོ་ནང་ལ་ཁྱེར་ནས་ཡོང་ནས་གི་རྩེད་མོ་རྩེ་བ་ཡིན་ན་དེ་ནས་འགྲིག་གི་ཡོད་མ་རེད་བ། ཆབ་སྲིད་ནག་པོ་ཆགས་བསྡད་ཡོད་རེད་བ། དད་པ་ལོག་སྤྱོད་བྱེད་པ་རེད་བ། དད་པ་བེད་སྤྱོད་ལོག་པ་གཏོང་བ་རེད་བ། མི་མང་གི་དད་པ་དེ། དེ་འདྲ་ཡིན་པ་སོང་ཙང་དད་པ་དད་པའི་ས་ལ་བཞག་ནས་གི་དད་པ་སྲུང་སྐྱོབ་བྱེད་ནས་གི་དད་པ་མ་ཆབ་སྲིད་ནག་པོ་ནང་ལ་ཁྱེར་ནས་གི་ཡོང་ཡ་ཡོད་མ་རེད། ཡོང་པ་ཡིན་ན་དེ་ནས་དད་པ་འཕྲོ་བརླག་འགྲོ་གི་རེད། མི་མང་པོ་ཞིག་གིས་དད་པ་ལ་དད་ལོག་ཟ་གི་རེད། དད་པ་ལ་དད་ལོག་ཟ་བྱས་པ་ཡིན་ན་དེ་ནས་ཁྱིམ་པ་སེམས་ཅན་གྱི་ལས་ཀ་ལས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདུལ་བ་གི་ཁྲིམས་དང་འགལ་གྱི་ཡོད་རེད། དེ་ནས་ཆབ་སྲིད་སྒང་ནས་གི་བཞག་ནས་གི་མི་ཀླད་པ་བེད་སྤྱོད་བཏང་ནས་གི་མང་ཚོགས་འགྲོ་གི་ཡོད་རེད་བ། འགྲོ་སྟངས་དེ་ཐག་བཅད་དེ་འགྲོ་གི་ཡོད་རེད། དེ་བར་ནས་གི་འགྲོ་གི་རེད་མ་གཞི། ང་དེ་ལ་དད་པ་ཡོད། དེ་འདྲ་ཡིན་པ་སོང་ཙང་དེ་སྐད་ཆ་གསུངས་པ་ཚང་མ་འོ་བདེན་པ་རེད། དེ་འདྲ་ཡིན་ན་འགྲིག་གི་ཡོད་མ་རེད་བ། སོ་སོ་ཨ་མ་དེ་སོ་སོ་ལ་གལ་ཆེན་པོ་རེད། ངའི་ཨ་མ་དེ་ང་རང་ལ་གལ་ཆེན་པོ་ཡིན་པ་ནང་བཞིན་དུ་མི་ཚང་མ་ལ་ངའི་ཨ་མ་གལ་ཆེན་པོ་རེད་ཟེར་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་ཡིན་གཅིག་མིན་གཉིས་ཡིད་བ་བཀལ་དགོས། དད་པ་ཡོད་སའི་གི་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོའི་གི་བཀའ་ལུང་དེ་འདྲའི་ཕེབས་བསྡད་དགོས་ཅིག་ལ་ཡང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འགྲེལ་བཤད་ལོག་པ་རྒྱབ་བྱས་བྱས་རིང་དང་ཐུང་དེ་འདྲའི་གི་ཨ་ནི་འགྲེལ་བཤད་དེ་འདྲའི་རྒྱབ་བྱས་བྱས་བྱས་གཞན་ཚོ་གཞན་པ་ཁེ་པོ་ཞིག་མ་རེད། དེ་ཚོ་རྒྱལ་ཁབ་དང་མི་རིགས་ལ་བསམ་བློ་རྩ་བ་ཉིད་ཡོད་མ་རེད་བ། རྒྱལ་ཁབ་དང་མི་རིགས་ལ་བསམ་བློ་རྩ་བ་ཉིད་ཡོད་མ་རེད། དེ་འདྲ་སོང་ཙང་། དེ་ཚོ་རྩ་བ་ཉིད་ནས་བདེན་པ་མ་རེད། གནས་ཆུང་གི་སྐུ་རྟེན་བཀའ་མོལ་གནང་པ་དང་ཕྱག་ཡིག་གནང་པ་དེ་ལ་འགྲེལ་བཤད་རྒྱབ་པ་ཡིན་ན་རྒྱལ་ཁབ་དང་མི་རིགས་བསམ་བློ་ཡོད་མ་རེད་ཟེར་ན་འགྲིག་གི་ཡོད་མ་རེད་བ། གནས་ཆུང་གསུངས་པ་ཡིན་དང་མིན། སྐུ་རྟེན་གྱི་གསུངས་པ་ཡིན་དང་མིན། དེ་བར་ནས་ཀྱི་སྐད་ཅིག་བ་དེ་ཚོ་དད་པ་རྟགས་ཡོད་དང་མེད་དེ་ཚོ་ཡིད་བ་བཀའ་ཐང་ཞེ་པོ་ཅིག་ཡོད་རེད་མ་གཞི། ཚང་མ་དཔེ་དེ་མོ་དེ་བྱས་ནས་ཀྱི་རྗེས་སུ་འཇུག་ནས་ཀྱི་དེ་འདྲ་འགྲོ་ཡ་ཅིག་ཡོད་མ་རེད་བ་ད། སྐུ་མདུན་གྱིས་གསལ་པོ་གསུང་གི་འདུག་ཨ། གནས་ཆུང་དར་དམར་འབབ་ཀྱི་ཡོད་དང་མེད་ལ་ཡིན་གཅིག་མིན་གཉིས་ཀྱི་དཔྱད་པ་གཏོང་དགོས་རེད་མ་གཞི། མ་གཏོང་ན་འགྲིག་གི་ཡོད་མ་རེད་ཟེར་ནས་ཀྱི་གོང་ནས་ཀྱི་གསལ་པོ་གསུངས་འདུག་འདི་ཚོ་མཐོང་བའི་སྐབས་ལ་ཡང་ད་ངའི་ངོས་ནས་ཐབས་ཤེས་གང་ཐུབ་ཐུབ་བྱས་པ་ཡིན། སྤྱི་ཚོགས་ནང་ལ་བཤད་ཡ་ཡོད་ཚད་ཞུ་ཡིན། དེ་ཞུ་ཞིག་ཕན་ཐོགས་ཀྱི་མི་འདུག་བསམ་བྱས་བྱས་བྱས་ཨ་ནི་འོ་བྱས་ནས་ཨ་ནི་དེ་ཕན་ཐོགས་ཡ་མི་འདུག་བསམ་བྱས་བྱས་བྱས་ད་དེ་ཚོ་ཨ་ནི་གཅིག་ཕན་ཐོགས་ཀྱི་མ་རེད། ཕན་ཐོགས་ཡ་ཕར་བཞག་ནས་གནོད་བཅག་གི་རེད། ག་རེ་ཟེར་བ་ན་བོད་པ་ནང་ཁུལ་ལ་སྤྱིར་བཏང་དབྱིན་ཇི་བཤད་དང་དེ་ནས་གནས་ཚུལ་འདྲ་མི་འདྲ་ཤོག་ཆུ་དང་ལྷོ་ནས་ཀྱི་བཀའ་མོལ་མང་པོ་གནང་པ་ཡིན་ན་དེ་གི་སྤྱི་ཚོགས་ལ་རྩ་བ་ཉིད་ནས་ཕན་ཐོགས་ཀྱི་མ་རེད། མི་ཐོགས་པ་དེ་གསལ་པོ་རེད། ཨ་ནི་ད་རྒྱུ་མཚན་བཞི་པ་ཅིག་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་དམ་མེད་ཧ་གོ་གི་མེད་རེད་བ། རྒྱུ་མཚན་གསུམ་ཡིན། ད་ཡིན་ན་རྒྱུ་མཚན་བཞི་པ་དེ་ངས་ག་རེ་ལབ་པ་ཡིན་ཟེར་ལབ་པ་ཡིན་ན། འདས་པའི་སྤྱི་ཚོགས་ནང་ལོགས་ལ་ང་ཡ་མཚན་པོ་ཞིག་ག་རེ་བྱུང་ཟེར་ལབ་པ་ཡིན་ན། དཔེ་མི་སྲིད་ཡ་མཚན་པོ་ཞིག་ག་རེ་བྱུང་ཟེར་ལབ་པ་ཡིན་ན། ད་ང་ཚོ་མར་ཐོན་ཅིག་བཤད་པའི་སྐབས་ལ་དགའ་མཁན་100ཡོད་པ་ཡིན་ན་མ་དགའ་མཁན་100ཡོད་རེད་རེད་བ། དེ་འདྲ་ཡོང་གི་ཡོད་རེད། ད་ཡིན་ན་ཡང་མ་དགའ་མཁན་100ཡོད་པ་ཡིན་ན་ད་ཁྱད་པར་མི་འདུག་ད་དགའ་མཁན་100ཡོད་ཟེར་ལབ་པ་ཡིན་ན་དགའ་མཁན་100ནང་ལོགས་ནས་ཨ་ནི་དགའ་མཁན་50། མདུན་ལ་ཐོན་བྱས་བྱས་བྱས་ཟ་རེས་འཐུང་རེས་བྱེད་པ་དང་། ཨ་ནི་ཁྱོད་རང་གི་ལས་ཀ་བྱེད་ཡག་པོ་རེད་ཟེར་བྱས་མང་ཚོགས་མདུན་དུ། དགའ་མཁན་50ཞིག་ག་རེ་ཞིག་ཟེར་ལབ་པ་ཡིན་ན། ཨ་ནི་མི་དེ་ཚོ་ནི་གཟབ་གཟབ་བྱེད་ཀྱི་ཡིན། མི་དེ་མཉམ་དུ་ཟ་རེས་འཐུང་རེས་བྱེད་ཀྱི་མེད། མི་དེ་མཉམ་དུ་ཟ་རེས་འཐུང་རེས་བྱེད་པ་ཡིན་ན་ང་ཚོའི་གྲོགས་པོ་གྲོགས་མོ་བརླག་འགྲོ་ས་རེད་ལབ་མཁན་དེ་འདྲའི་བྱུང་སྐྱོ་ནས་བྱུང་ཡོད། འདི་ནང་ལོགས་ནས་སོ་སོ་གི་སྤུན་ཉེ་ཚན་འགྲོ་རྒྱུ་དེ་འདྲའི་གི་དེ་ཡོད། དེ་འདྲ་སོང་ཙང་བསམ་བསམ་བློ་བཏང་དུས་སྐབས་ངའི་སྤྱི་ཚོགས་ནང་ལོགས་ལ་ཕན་པ་བཤད་པ་རེད། ཡག་ལ་ཐོན་པ་བཤད་པ་རེད། ད་མ་དགའ་མཁན་དེ་ཚོ་གིས་ད་མ་དགའ་ན་ཁྱད་མི་འདུག་དགའ་མཁན་དེ་ཚོ་གིས་དགའ་མཁན་དེ་ཚོ་གིས་སྤྱི་ཚོགས་ནང་ལོགས་ལ་མངོན་གསལ་དོད་པོ་ཐོག་ནས་དགའ། མངོན་གསལ་ཐོག་ནས་རྒྱབ་སྐྱོར་བྱས་པ་ཡིན་ན་ཡག་པོ་འདུག་དེ་འདྲས་མ་བྱེད་བྱེད་བྱེད་ཅིག་སྡུག་རུས་སྙིང་རྗེ་བྱེད་ཡག་གི་གནས་སྟངས་དེ་འདྲས་ཅིག་བདེན་པ་མ་ཡིན་པ་དེ་འདྲས་བཤད་དེ་ངས་ཨ་ནི་སྤྱི་ཚོགས་ནང་ལ་དེ་འདྲས་བཤད་དེ་ངས་དེ་འདྲས་བྱུང་། དཔེ་ཆ་བཞག་པ་ཡིན་ན་ང་དེ་ངས་དེ་བ་ལ་ད་ནི་བུ་ཆུང་ཀ་དག་དང་འབྲེལ་བ་ཡོད་པའི་ཐོག་ནས་ངས་ཀྱི་ཡུ་ཊུབ་དེའི་སྐོར་ད་ང་ཚོ་བགྲོ་གླེང་མང་པོ་རུ་ཅིག་ཝའི་རལ་འགྲོ་ས་ཆ་ས་བའི་རྗེས་ལ། ཨ་ནི་ཚུར་ལ་ང་ལ་ནམ་རྒྱུན་རྒྱབ་སྐྱོར་བྱེད་མཁན་ཚུར་སླེབས་བྱས་བྱས། ཁྱོད་རང་ང་ལ་འབྲེལ་བ་བྱེད་ཀྱི་མི་འདུག་ད་ཁྱོད་རང་དཔེ་འབོར་ཤོར་ཚ་བོ་ཆགས་ཤག་ཁྱོད་རང་གཅིག་གཅིག་ཆགས་ཤག་ལབ་ཡ་གི་སྐད་ཆ་དེ་འདྲས་བཤད་མཁན་དེ་འདྲས་བྱུང་། ང་ཡ་མཚན་ཁྱད་མཚར། མི་དེ་གིས་ང་ལ་ངོ་ཤེས་ཏེ་ང་ཚོ་སྐད་ཆ་བཤད་རོགས་ཡོད་རེད། ཁོ་གི་བསམ་བློ་བཏང་སྟངས་དེ་དཔེ་འགྱུར་བ་ཞིག་ཕྱིན་ཤག་དེ་འདྲས་ག་འདྲས་ཡིན་ན་བསམ་ཡ་གི་དེ་འདྲས་འདུག་དེ་འདྲས་སོང་ཙང་དེ་འདྲས་ཀྱི་གནས་སྟངས་དེ་འདྲས་སོང་། ཐ་ན་ཡང་ཅིག་དཀའ་ངལ་ནང་ལོགས་ནས་སྤྱི་ཚོགས་ནང་ལོགས་ནས་རྐང་པ་འཐེན་མཁན་མང་ང་ཅིག་གང་ཤེས་དཀའ་ངལ་དེ་འདྲས་ཀྱི་བྱུང་སོང་། དེ་འདྲས་སོང་ཙང་། ཁྱེད་རང་ལ་གནས་ལུགས་དང་རྒྱུ་མཚན་གྱི་ར་སྤྲོད་གསལ་བོ་ཞིག་འདུག་ཨ། ངོ་སྤྲོད་གསལ་བོ་ཞིག་འདུག་ཨ། ཁྱེད་རང་གི་ཁྱེད་རང་དང་ལྟ་བ་མི་མཐུན་པ་དེ་ཚོ་ལ་དབྱེ་འབྱེད་བྱས་ནས་གི་ discrimination བྱས་ནས་གི་ཁེ་གྱོང་དང་བཀལ་བ་ཡིན་ན། མཐའ་སྔ་མ་དེ་ཁེ་གྱོང་དང་ཆགས་མཁན་དེ་སོ་སོ་ཡིན་པ་དེ་ཁྱེད་རང་ལ་ངོ་སྤྲོད་བྱེད་འདུག་དེ་གནས་ལུགས་ཡིན་གྱི་ཡོད་རེད། ཁྱེད་རང་གི་ཁྱེད་རང་དང་ལྟ་བ་མི་མཐུན་པ་དེ་ཚོ་ཚང་མ་འོ་མ་ཕུད་བཞག་པ་ཡིན་ན། དེ་ནས་སོ་སོ་ལ་འགྲེལ་བ་རྒྱག་ས་གི་ཁོར་ཡུག་དེ་མེད་པ་ཆགས་ཀྱི་ཡོད་རེད། ཉུང་དུ་འགྲོ་གི་ཡོད་རེད། ཉུང་དུ་འགྲོ་གི་ཡོད་པ་གི་གནས་ལུགས་དེ་ཁྱེད་རང་གི་ད་ལྟ་མ་གཞི་ཧ་གོ་གི་མི་འདུག་ད་ལྟ་གཞི་ནས་ཁྱེད་རང་ལ་དངོས་སུ་གསལ་བོ་ཤེས་འདུག་ད་ཁྱེད་རང་དང་མཐུན་པོ་ཡོད་མཁན་དེ་ཚོ་ཡིན་ན་འདྲ་གི་འདུག་ཁྱེད་རང་དང་དེ་ཚོ་ཐག་ཉེ་བོ་ཡོད་མཁན་དེ་ཚོ་ཡིན་པ་ནའང་ཁྱེད་རང་དང་མཉམ་པོ་ཡིན། ཁ་ལག་མཉམ་པོ་ཟ་ཡ་དང་མཉམ་པོ་འཆམ་འཆམ་འགྲོ་ཡ་དེ་ཚོ་འདོད་པ་ཞིག་གི་མི་འདུག་དེ་ཚོ་ཚང་མ་བོ་ང་ཚོ་ཤུགས་ཀྱིས་ནས་སྐད་ཆ་བཤད་པ་ཡིན་ན་ལས་རྒྱུ་འབྲས་ཟེར་ཡ་རྣམ་སྨིན་ཟེར་ཡ་དེ་ཡིན་གྱི་ཡོད་རེད། དེ་མ་ཡིན་པ་གཞན་པ་སྒང་ནས་སྐད་ཆ་བཤད་པ་ཡིན་ན་གནས་ལུགས་ཀྱི་ར་སྤྲོད་བྱ་གི་ཡོད་རེད། ག་རེ་ཟེར་བ་ཡིན་ན། སོ་སོ་གི་མི་གཞན་པ་ཅིག་མར་ཕུད་བཞག་པ་ཡིན་ན། དེ་ནས་སོ་སོ་གི་ཁོར་ཡུག་ནས་གི་མི་དེ་ཉུང་རུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་གཞི་ནས་ཧ་གོ་འདུག་བ། རྡོག་རྡོག་ཁྱེད་རང་ད་ལྟ་ལོ་47 48་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ལོ་ཡང་ཆུང་ཆུང་མ་རེད། པེ་ཤ་ཡང་བསགས་ནས་གི་དཀའ་ལས་རྒྱག་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་དཀའ་ལས་རྒྱག་ནས་གི་པེ་ཤ་མ་བསགས་པ་ཡིན་ན་མི་ཚེ་གང་ག་ལ་འོང་འགྲོ་ནས་གི་དབུལ་ཕོངས་གི་སྡུག་བསྔལ་མྱོང་གི་རེད། དེ་ནས་སྐུ་ངོ་དེ་ཚོ་ལ་ག་དུས་ཡིན་པ་ཡིན་ནའང་རེ་བ་རྒྱབ་ནས་གི་སྤྲེལ་ལད་འཁྲབ་ནས་གི་པེ་ཤ་ཏོག་ཙམ་རག་ཡ་གི་རེ་བ་རྒྱག་དགོས་རེད། མི་ལ་རེ་བ་རྒྱག་དགོས་རེད། མི་ལ་ངོ་དགའ་བྱས་ནས་གི་པེ་ཤ་རག་ཡ་ཆེད་དུ་འདྲ་མི་འདྲ་སྐད་ཆ་བཤད་དགོས་བྱུང་གི་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་ད་ལྟ་ཆུ་ཚོད་དེ་འཕྲོ་བརླག་མ་བཏང་བ་བྱས་ནས་གི་ད་ལྟ་ཨ་རིའི་ནང་ལོགས་ནས་གི་གོ་སྐབས་ཡོད་རེད་པ། འོ་དེ་གི་པེ་ཤ་བསག་ཡ་ཆེད་དུ་དཀའ་ལས་རྒྱག་རོགས་གནང་། པེ་ཤ་ཡག་པོ་ཅིག་བསགས་ཐུབ་ཡ་གི་རེ་བ་ཡོད།